འཇམ་པོ་འདྲ་ཅིག་ཟེར་རེད། ཨ་ལེ། ད་རྩིས་རྒྱག་འདོད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སྲིད་ཡིན། ད་ཁ་སང་གི་བརྙན་ཐུང་འདི་མུ་མཐུད་ཡིན་པ། ད་ང་ད་ལྟ་ངའི་གནམ་གྲུ་བབས་རྒྱུ་དེ་ཊར་མི་ནལ་2་ལ་བབས་ར། ད་ལྟ་ང་ཊར་མི་ནལ་3་ལ་སླེབས་ཡིན། གོམ་པ་བརྒྱབ་ནས་སྐར་མ་5-6་ཞིག་འགྲོ་དགོས་འདུག་ར། ཊར་མི་ནལ་2་ནས་3་ལ། ང་ཚུར་སླེབས་ཡིན་པ། ད་ངས་སྟོན་གོ། ང་ཊར་མི་ནལ་3་ལ་ག་ཅིག་ལ་སླེབས་འདུག་ལགས་སོ་ལགས་སོ། ཨོ་ཁེ། ཡོད་ཚོ་བཀྲ་ཤིས་བདེ་ལེགས། ཨོ་ཡ་ཕར་ཤོག་ལེའོ། ཧོ་ཧོ། ཀྱེ་ཀྱེ་བུ་ལུ་ལེ། ཞོགས་པ་བདེ་ལེགས་ཚང་མ་ལོ། ཨ་ནི། ཁ་སང་ད་ཨ་ཅེ་དབྱངས་སྒྲོན་དང་གཡུ་མཚོ་ཁོ་རང་གཉིས་སླེབས། ང་ཕ་ནས་གཞིས་ཆགས་མར་ཐོན་ཕྱིན་ནི། ད་ཐང་ཆད་ར་དེ་ལ་མ་ཇི་ནུ་ཊི་ལ་ལ་ཆུ་ཚོད་9་དང་ཕྱེད་ཀ་ལ་སླེབས་སོང་། ཨ་ནི། ནང་མགྲོན་ཁང་ནང་ཅ་ལག་བཞག་ཨ་ནི་ཁ་ལག་ཟ་ཕྱི་ལོགས་ལ་ཁ་ལག་ཟ་ཕྱིན་པ། ཟ་ཁང་ཕལ་ཆེར་སྒོ་རྒྱག་ཚར་ཤག་ཨ་ནི་སྟབས་ཡག་ནས་ཡར་ལ་དེ་སྐས་འཛེག་ཡར་འཛེག་ས་ཅིག་ལ་ཟ་ཁང་ཅིག་སྒོ་ཕྱེ་འདུག་ར། ཆུ་ཚོད་12་བར་དུ་སྒོ་ཕྱེ་གི་ཡོད་ལ། ང་ཚོ་འགྲོ་དུས་མཐའ་མ་འགྲོ་རེད་ཤག་ང་ཚོ་འགྲོ་དུས་ད་ཁ་ལག་ཟ་འགྲོ་དུས་ཆུ་ཚོད་11་འགྲོ་ཟིན་ཚར་སོང་། 11་ཡོལ་ཡོལ་བྱས་ནས་ར། ཨ་ནི་ཁོ་ཚོ་ང་ཚོ་ཚར་ན་ཨ་ནི་སྒོ་རྒྱག་ཡ་ཡིན་ལ་ས། སྟབས་ཡག་ཤག་འདི་ཟ་ཁང་སྒོ་ཕྱེ་འདུག་ཨ་ནི་འོ་དེ་ཁ་ལག་ཟ་བྱས་ཨ་ནི་མར་སླེབས་ནས་ཚང་མ་ཐང་ཆད་ནས་གཉིད་ཁུག་དེ་བརྙན་ཐུང་ཅིག་དེ་བཟོས་ར་མ་གཅིག་ནས་ཕྱི་པོ་དཔེ་ཆགས་སོང་། ད་ད་རིང་ང་ཚོ་ཡ་ད་ད་ལྟ་ཞོགས་ཇ་འཐུང་བ་འགྲོ། ཁ་ལག་ཟ་འགྲོ། ཨ་ནི་ད་པན་ཇབ་བ་སི་ཏི་ལ་ཡ་གལ་ཆེ་ཤོས་འདི་ཕྱུ་པ་ལྟ་འགྲོ་བྱེད་ག་འགྲོ་ཡ་རེད། རྣམ་པ་ཚོ་ཨ་ནི་བརྙན་ཐུང་སྤྲོ་ཡོང་ཡ་རེ་བ་ཡོད། ངས་སྟོན་གི་སྟོན་གི་ཅིག་རྣམ་པ་ཚོ་གཟིགས་གི་གཟིགས་གི་གནང་། འདི་ཚོ་ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་ལ། ད་ཁ་ལག་ཟ་ས་རེད། ད་པར་རྒྱག་དེ་ཨ་མ་དང་བུ་མོ། ཨ་ལེ། དེ་པར་རྒྱག་ས་ཡིན་ས་རེད། Korean selfie booth ལ། ཨ་ལེ་དེ་སེལ་ཕི་རྒྱག་ས་འདུག་ད་ཅང་འདྲི། ཨོ་ཧོ། ལས་ཀ་གལ་ཆེ་ཤོས་དེ་བྱེད་ག་ལས་རེད་ད་ང་ཚོ། ཕྱུ་པ་ལྟ་ག་ཨ་ལེ། དེ་སུ་ལ་རེད། གཡུ་མཚོ་ལ། ཨ་ལེ་ཁྱེད་རང་ལ། ཨ་ལེ། ཨ་ལེ་སྙིང་རྗེ་ཤག་ཨ་ལེ་འོ་འདུག་ཨ་ཕི་ཡོ། ད་འདི་ཨ་ཅག་གཡུ་མཚོ་ལ་རེད། इसको बनारस है ना? ཨ་མ་འདི་འོན་ཅི་དེ་སྙིང་རྗེ། ལྗང་ནག་རེད་དེ་རེད། ལྗང་ནག་རྫིག་པོ་འདུག་ར། པར་ནང་ཏག་ཏག་མཐོང་གི་འདུག་བི་ཌིའོ་ནང་། འདྲ་བོ་འདྲ་ཞིག་མཐོང་གི། ད། ཡ། बढ़िया। बढ़िया। ཨོ་ཁེ། फिर མིག་དམར་ལ་ནོར་མལ་ལ་ཡོང་གི་ར་དེ། ཡོང་གི་རོང་། हम हर साल आते हैं ना, उधर जाते हैं। पीछे में। हाँ, तो देखा। ये इसलिए मैंने बोला। དེ་ཡང་། སྙིང་རྗེ་ལ། दीदी को भी चाय पिलाओ। फिर वो स्किन कलर थोड़ा सा चाय दे दो। ऐड कर दीजिए। थोड़ा सा चाय पिलाओ। दीदी। ན། थोड़ा चाय पी लो, थोड़ा सा। ཇ་འཐུང་གི། हाँ, चाय पिला दो ना। अच्छा, ये तो अच्छा नहीं लग रहा है ना? ང་ངའི་སི་ཊའིལ་རེད་དེ། अरे, मैं बना के दिखा दूँ फिर। हाँ। ང་ཡང་ཨེ་འདྲ་གྱོན་དགོས་ཡོད། གཙང་མ་གཙང་མ་ད་འཐུང་ས་རེད་ཡ། ཨོ། Thank you. आपके। ང་ཇ་མེད། नहीं, नहीं, मेरे पानी ठीक है। डबल करके दिया करो ना यार, तुम लोग क्या है, कंजूसी करते हो। अच्छा, अच्छा, ठीक है। Okay, thank you. ठीक। तो सिम कर देना। कुछ बेटी पियेंगे चाय? नहीं पिएगा। नहीं, नहीं, thank you. ད་དེ། एक ཉོས་དེ་ཉོས་ཡིན་པ་དེ། ठीक है। ठीक है, ये वाला एक कप कर। ད་དེ་མོ་ལ། འདི་ཧ་ཁྲ་དེ། ཨ་ལེ། འདི་དེ་ཚ་ཁྲ་དེ། ཨོ་ཧ། འུན་ཇུ་འདི་རང་སྙིང་རྗེ་ས། ཉི་མ་གྱོན་མྱོང་ཡོད་དམ། བ་ན་རས་ཀྱི་འུན་ཇུ། 2 मीटर ये लगेगा, 2 मीटर 3 पाव, नीचे पाव तो इसका लगेगा। उसका 300 का बनेगा, इनका 330 का बनेगा, एक पाव। འདི་ཡག་པོ་ཁ་རུ་ཕྱིན་ཏེ། འདི་ཡག་བེད་ཁོ་ར། འདི། ད་དེ། འདི་ཨ་མ་ཁ་པར་ནང་ལ་ད་འདི་དངོས་གནས་ལྟ་རྒྱུ་ཚོན་ཁྲ་ཁ་ཁ་རྐྱང་རེད་ཤག་བེད་ཁ་ཁ་རེད་ཤག་ད་རྩིས་རྒྱག་འདོད་རེད། ཨོ་ད་ལས་ཀ་གལ་ཆེ་ཤོས་འདི་ཚར་སོང་། ཕྱུ་པ་ཉོས་འདི་ཚར་སོང་ད། ད་ང་ཚོ་ཆུ་གྲང་མོ། ཤིང་ཏོག་ཁུ་བ་ཡིན་བཏུང་བ་དེ་ཡུ་ཚོ་ཡུ་ཚོ་ཉོབ་སེ། ཡུ་ཚོ་ཉོབ་ད་ཕྱིན་ནས་ནང་ག་དུས་བྲེལ་ནང་ག་དུས་བྲེལ་ལབ་ནས། ཕྱུ་པ་ཉོས་ས་འཚང་ཁ་ཚ་སེ་འདུག་ཨ་ནི་ད་འོ་དེ་ཚར་རོ། ད་ད་ལས་ཀ་ཙག་ཙིག་མ་གཏོགས་གཞན་པ་ཡོད་མ་རེད། ཕྱུ་པ་ཉོས་དེ་ལ་ཡོད་སྐོར་གྱི་དུས་ཚོད་མི་མང་ང་ཞིག་འདུག་ར། ད་ཤིང་ཏོག་ཁུ་བ་ཞིམ་པོ་ཞིག་བཏུང་ཨ་ནི་འགྲོ་ཡི་ནང་ལ། ཨོ་ཧོ། ད་འདི་ནང་ལ་ག་རེ་ག་རེ་ཡོད་རེད་ཤིང་ཏོག Orange, pineapple, beetroot. ཨ་ལེ། Cheers. ཡུ་ཚོ། ང་ཚོ་མི་འཇའ། Cheers. ད་ང་བི་ཊི་རུཊ་འདི་ནམ་རྒྱུན་བཏུང་མྱོང་མེད་ད། ཨ་ཅག་ཡག་པོ་ཡོད་ལ་ད་བཏུང་དགོས་ལ་ཅིག་བཏང་། ཞིམ་པོ་ཟེར་ཏེ། एक बार पियोगे तो पीते रह जाओगे. མ་ཞིམ་འདྲ་ནང་བཟོ་གི་རོ་ད། ཨ་ལེ་ཞིམ་པོ་འདུག་ང་ཚོ་འདི་ནང་སེ་ལ་རི་མིག་སི་བྱེད་ར་ཨ་ནི་ཡོད་ཞིམ་པོ། ཅི་ནི་བླུགས་ཡིན་ན། ཅི་ནི་བླུགས་ཀྱི་མ་རེད། भैया, भैया, चीनी डाला, चीनी, चीनी डाला? अच्छा, अच्छा, ठीक है। ठीक है, ठीक है। मैं सोचा चीनी डाला है, सोचा बहुत मीठा था। ཨ་ནི་ཡག་པོ་འདུག་ཅི་ནི་བླུགས་མེད་ན། ཨ་ནི་འདི་ནང་སེ་ལ་རི་མིག་སི་བྱེད་ད་ཨ་ནི་ད་ཡོད་ཞིམ་པོ། ང་བི་ཊི་རུཊ་བཏུང་མྱོང་མེད་ཨ། ཨ་ཅག་བི་ཊི་རུཊ་ཡག་པོ་ཡོད་ས། ཁྲག་ཡག་པོ་སྐྱེ་ཡི་ལ་ས། ཞིམ་དྲགས་འདུག་བས་དངོས་གནས། ཛེན་ལག་ཤི་རི་ས་ལོན་ལ་འདྲ་ཡིན་ས། Next. ད་དེ་ཛེན་ས་ལོན་ལ་སླེབས་ཡོད་རེད། ཨ་ཅང་རེ་ཁོ་གཉིས་མགོ་དཀྲིས་དེ་ཤི་ད། ད་ཐག་རིང་པོ་ནས་སླེབས། ཨ་ནི། ཕྱུ་པ་ཉོས། ལས་ཀ་ཚང་མ་ཚར་ར་ད། སྐྱིད་པོ་བཞིན་ལྷོད་ལྷོད་བཞིན། ང་སྤྲོད་ཡོང་། ང་མ་སྤྲོད་འོ་སོང་ཟེར་ར་ནས་ཨ་ཅང་སྤྲོད་འོ་ཚོ་གི་འདུག་ཏི་ཏི་ལ་དེ་ལ་སྐྱིད་པོ་ཡོད་ལ། ཡེ་སུ་ངམ་འདྲ་ཚ་ཉོ་དེ་ལྷོད་ལྷོད་བཞིན་བསྡད་ལ་ཡེ་ཚོ། ཛེན་ས་ལོན་ལ། ཨོ་ཡ་བུ་ཚོ་འཇུས་འདི་དོ། དེ་ལ་ཡང་བུ་ཚོ་འཇུས་ཚང་ཡས་འདུག་ཡོད་ཅིག་ཅིག་མང་པོ་ཞིག་འདུག་ད། པེ་ཏི་ཀྱུར་བྱེད་དེ་ཤི་རྐང་པ་དྲི། མགོ་དཀྲི་ས་ར་ད་རྐང་པ་དཀྲི། ཆུ་ཚ་བོར་རྡོ་ཁར་དར་ཤི། ཨ་ལེ། ཨ་ལེ། ཡིད་ཚོ་གཉིས་མགོ་དཀྲི་བྱེད་དེ་ཟེར། ཡོད་དེ། ཡིད་ཚོ་དགུ་དེ། ད་མགོ་བཀྲུས་ས་ར་མགོ་ཡང་པོ་ཡང་པོ་ཚོར་གི་འདུག་ད་སྐྲ་ཨེ་འདྲ་རིང་པོ་ཆགས་ཤག་ཨ་པུ་པུ་པུ། མགོ་ལ་སྐྲ་མེད་རྒྱུ་རོ་ཚོར་གི་འདུག་མགོ་ཡོད་སྐྱིད་པོ་བཀྲུས་སོང་། ཨོ་ད་ཚར་སོང་། ང་ཚོ་མགོ་བཀྲུས་སྐྲ་བཟོས་ཚང་མ་བྱས། ཡ། ཨ་ཅང་ཏུ་ཡ། ཁམས་པ་བདེ་མིན། ད་བརྙན་ཐུང་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ད་དེ་ངལ་གསོ་རྒྱག་ཡིན། གཡུ་མཚོ། Bye bye.